ཁ་སང་ཨ་རིའི་གྲོས་ཚོགས་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཁྲོམ་ལན་ཁྲོ་སི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་བོད་ཀྱི་གློག་བརྙན་སྐྱོ་དབྱངས་ངར་མོ་ཞེས་པ་དེ་བསྟན་ཡོད་པར་མ་ཟད། ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མི་གྷ་ཝིན་དང་གྲོས་ཚོགས་ཀྱི་ཁྲོམ་ལན་ཁྲོ་སི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་དང་། གྲོས་ཚོགས་ཁང་གི་ལས་བྱེད་དང་རྒྱལ་སའི་མངའ་ཁུལ་གྱི་བོད་མི་རྣམས་ལ་གློག་བརྙན་དེ་བསྟན་སོང་། གློག་བརྙན་འདིའི་བཟོ་སྐྲུན་པ་ནི་བསྟན་འཛིན་བསོད་ནམས་དང་ཁོང་གི་བཟའ་ཟླ་རེ་ཏུ་སི་རེན་གཉིས་ཡིན་པ་དང་། ཁོང་གཉིས་ཀྱིས་ལོ་30་ཐམ་པ་ལྷག་གི་རིང་ལ་གློག་བརྙན་དང་དངོས་བྱུང་གློག་བརྙན་མང་པོ་བཟོས་ཡོད་པ་ལས། སྐྱོ་དབྱངས་ངར་མོ་ཞེས་པའི་གློག་བརྙན་འདི་ནི་ཁོང་གཉིས་ཀྱིས་བཟོས་པའི་གློག་བརྙན་གཉིས་པ་དེ་ཡིན་པ་རེད། གློག་བརྙན་འདིའི་འཁྲབ་གཞུང་དང་མི་སྣ་གཙོ་བོ་ནི་བཙན་བྱོལ་གྱི་འཚོ་བ་སྐྱེལ་མཁན་བུ་མོ་ལོ་26་ཅན་ཞིག་ཡིན་པ་དང་། ཁོ་མོའི་ཕྱིར་དྲན་གྱི་ཁྲོད་དུ་ཧི་མ་ལ་ཡ་རྐང་ཐང་གིས་བརྒལ་ནས་བཙན་བྱོལ་དུ་ཡོང་སྐབས་ལམ་བར་གྱི་མཐོང་ཐོས་དང་ཉེན་ཁ། དཀའ་སྡུག་སོགས་བསྟན་ཡོད་པར་མ་ཟད། བཙན་བྱོལ་དུ་འབྱོར་རྗེས་རང་དབང་གི་འཚོ་བ་སྐྱེལ་ན་ཡང་ཕ་མ་དང་གཉེན་ཉེ་སོགས་རྒྱ་ནག་གིས་གཏའ་མར་ཉར་ཏེ་བཙན་བྱོལ་དུ་ཡང་མུ་མཐུད་ནས་ཞེད་སྣང་དང་འཇིགས་སྐུལ་འོག་འཚོ་བ་རོལ་བཞིན་པའི་སྒྲུང་གཏམ་གཞི་ལ་བཞག་འདུག་ཧི་མ་ལ་ཡ་བརྒལ་ནས་ཡོང་མཁན་གྱི་བོད་མི་བཙན་བྱོལ་བའི་མྱོང་བ་དངོས་གཞི་ལ་བཞག་ཡོད་པས་ལྟ་མཁན་གྱི་ཁྲོད་དུ་མིག་ཆུ་བཞུར་མཁན་ཡང་བྱུང་སོང་། ཡང་གྲོས་ཚོགས་འཐུས་མི་ཇེམ་སི་མི་གྷ་ཝིན་གྱིས་སྐྱོ་དབྱངས་ངར་མོ་ཞེས་པའི་གློག་བརྙན་འདི་ལྟ་བུའི་སྒྲུང་གཏམ་གྱིས་ང་ལ་རེ་བ་སྟེར་གྱི་འདུག་ཅེས་ཁོང་གིས་ཚོར་བ་བཤད་སོང་། Your commitment to telling the story is exactly the kind of thing that gives me hope. ཡང་གྲོས་ཚོགས་འཐུས་མི་ཁོང་གིས་ཁོང་ནི་རྒྱ་ནག་ལྟ་ཞིབ་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་ཆ་ནས། ང་ཚོས་རྒྱ་ནག་གི་སྐོར་ལ་ཉན་ཞིབ་ཚོགས་ནས་གནད་དོན་མང་པོ་གླེང་རྒྱུ་ཡིན་པར་མ་ཟད། ལྷག་པར་དུ་བོད་ཀྱི་སྐོར་དེ་དམིགས་སུ་འཛིན་རྒྱུ་ཡིན་ཅེས་བཤད་སོང་། Focused on a lot of issues, but in particular on Tibet. གློག་བརྙན་བསྟན་རྗེས་དྲི་བ་དྲིས་ལན་བྱེད་སྐབས་རྒྱུས་ལོན་བྱས་པ་ལྟར་ན། ད་ལྟ་སྐྱོ་དབྱངས་ངར་མོ་ཞེས་པའི་གློག་བརྙན་འདི་ཡོ་རོབ་དང་ཨ་རི། ཨོ་སི་ཁྲི་ལི་ཡ་སོགས་ཀྱི་གློག་བརྙན་དུས་སྟོན་མང་པོ་ལ་མཉམ་ཞུགས་བྱ་རྒྱུ་ཡིན་པ་འགྲེལ་བརྗོད་བྱས་སོང་། ཨ་རིའི་གྲོས་ཚོགས་ཁང་དུ་གློག་བརྙན་འདི་སྟོན་དགོས་པའི་རྒྱུ་མཚན་དང་། བསྟན་པའི་དོན་སྙིང་ཇི་ཙམ་ཡོད་མེད་ཀྱི་སྐོར་ལ། གློག་བརྙན་འཁྲབ་ཁྲིད་པ་བསྟན་འཛིན་བསོད་ནམས་ཀྱིས་འགྲེལ་བརྗོད་འདི་ལྟར་བྱས་སོང་། གཅིག་ང་ཚོ་བོད་དོན། བོད་ཀྱི་འཐབ་རྩོད་སྐོར་ཅིག་ཕྱི་རྒྱལ་ག་ས་ག་ལ་ཅིག་ཁྱབ་བསྒྲགས་བྱེད་ཐུབ་ན། དམིགས་ཡུལ་གཅིག་ག་དུས་ཡིན་ནའི་འདི་སེམས་པའི་ནང་ལ་ཡོད་རེད་བ། འདི་བྱེད་དུས་ད་དེ་རིང་ནང་བཞིན་དེ་འདྲའི་ཅིག་གོ་སྐབས་ཅིག་ད་ཨ་རིའི་གཞུང་གི་ལྷན་ཚོགས་ནང་ཅིག་བསྟན་ཡག་གི་གོ་སྐབས་རག་དུས་གལ་ཆེན་པོ་མཐོང་འདུག